དེ་ཉི་མ་ང་ཚོ་མེ་ཏོག་པད་མ་ལབ་ཀྱི་རེད་ད། དེ་རྫིང་དེ་ཀ་མེད་བཟོས་མ་རེད་ཆུ། ད་དེ་འདྲ་ཡོད་རེད་པད་མ། མེ་ཏོག་པད་མ། དེ་དེ་གི་ནང་ལོགས་ལ་རེད་བ། དེ་ནང་ལོགས་ལ་ག་རེ་འདུག་ལབ་ན། དེ་ཞིག་འདུག་གི་ཁོང་ཚོ་རྒྱ་གར་དུ་ཚོ་གི་གཅིག་འགྲོ་གི་འདུག་གི་དེ་ནང་ལོགས་ལ། ཟ་ཡི་འདུག་གི་སབ་ཅི་རོ་ཞིག་འདུག་ཁྱད་མཚར། ཡ་མཚན་ཞེ་ཚ་ཁོང་ཚོ། དེ་ནི་སུ་སྟོང་པར་འདུག་པ་ར། མེ་ཏོག་དེ་ཕི་ན་བ་མང་པོ་འདུག་ད། ཞེ་པོ་འདུག་ད་འདི་རྫིང་འདི་རྙིང་པ་རྙིང་པར་ད་ང་ཚོ་ཀེམ་ནང་པོ། ཡ་ར་ད་འདུག་ཉི་མ་ནས་ད་ཚེ་ལ་བ་ཕྱུགས་མང་པོ་ཐིམ་ཚར་ད། དེ་དག་པ་དེ་ཡ་ཡོད་སྟོང་ཡོད་ད། ཡ་ཡ་དེ་ཤ་ར། དེ་རེད་ད་དེ་ཆུ་དེ་ཨན་ཊིག་ཞུར་ད་དེ་ད་ང་ཚོ་གི་ཀེམ་དང་པོ། ཆུ་ཡོད་གཙང་མ་ཡོད་ཟེར། རེད་ཆུ་གཙང་མ་འདུག་བ། ཨ་དེ་ཁོ་རང་ཡུ་ནིག་ཞིག་འདུག་བ། ཡང་ད་ད་རིང་ཝག་དེ་ནས་ཡར་འགྲོ་གི་ཡོད། ལག་ཤུམ་པུ་ར་དེ་ནས་མར་བྱས་རོ། ཨ་དེ་ནས་མར་ང་ཚོ་ཀེམ་གསུམ་པ། གསུམ་པ་ནས་དེ་ནས་ཡར་ཤ་རྒྱག་ཡར་འགྲོ་བ་བྱེད་པ་འོ་དེ། འགྲོ་སྟོན་གྱི་ཞིག་གོ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། དེ་རོ་good evening། ད་རེས་ཝག་ཅིག་འགྲོ་གི་ཡོད། དེ་རུང་པོ་མཇལ་ད་རེད། ད་ད་ག་ང་ཚོ་ཏུ་སི་ཊོ་ཡིན། དེ་ནས་ཚོ་ང་ཚོ་ལག་ཤུམ་པུ་ར་ལམ་ཁ་ད་དེ་ནས་མར། ཨོཕ་རོཌ་ལམ་ཁ་དེ་ནས་ཤ་རྒྱག་བྱས་རོ། དེ་ནས་ཡར་བྱས་ཀེམ་ནས་བྱས་འདི་ནས་མར་ཤ་རྒྱག་རེད། ལགས་སོ་ཨན་ཏུ་སྟོན་གྱི་གོ། ཨོ་ཁེ། བར་དོ་གཅིག་ལ་དེ་ནས་ཡར་བར་དག་པར་དོ། ཆར་པ་རྒྱག་དུས། ད་འདི་ལམ་ཁ་དེ་དེ་རེད། ང་ཚོ་དེ་ག་ཧོ་ཊེལ་ཊི་བེཊ། ཧོ་ཊེལ་ཊི་བེཊ་གི་ལམ་ཁ་རེད། ཉེ་དུ་ཚུར་སྟོན་འོང་དེ་རང་དུ། རང་དེ། ཁང་པ་དེ་ཧོ་ཊེལ་ཊི་བེཊ་དེ། དེ་རེད། ད་དེ་ངས་གཙང་པོ་དུ་འཐེན་བྱས་ཡོད། ད་ངས་ཛུམ་ག་ཚོད་ཡོད་པ་ར། འོ་དེ་ཧོ་ཊེལ་ཊི་བེཊ་རེད། ཡ་ཡ། ད་འདུག་བྱས་ནས་ཡར་འགྲོ་དགོས་པ། ང་ཚོ་མི་གཉིས་ཡོད་རེད། ད་ཡུན་རིང་པོ་མཇལ་ཅིག་སྟོན་འོང་ས་དེ་ནས། ཁྲ་ཏིང་ཁོ་ར་དོ། ག་འདྲའི་དོ་དེ། ཝག་ལ་དེ། དེ་རེད་ས་དེ་སིན། ད་བ་ལི་ཀུ་པི་གི་བིའུ་དོ། ཁེ། ཡེ་ཡེ། ད་དེ་དེ་རེད་ལག་ཤུམ་པུ་ར། ལག་ཤུམ་པུ་ར། ཡ། ཡ་ད་ལྟ་ཁ་རུ་ལས་སོ། ཡ་ད་ཉེར་བ་དེ་ལས་ལས་དོ། ཡ་ཡ། ལས་དོ་ད་སེ། ད་དེ་རྩ་དེ་ལས་སོང་ཚོད་དེ་བོམ་པའི་འོག་ལ། ཨོ་དེ། ཡ། ལག་ཤུམ་པུ་ར། ད་དེ་ས་ཆ་དེ་པུ་ར་ཉོ་ཚར་ལོ། ལ་དྭགས་ཀྱི། ཁྲ་ཐེངས་ངོ་རྣམ་ཤེས། དེ་ས་ཆ་དེ་རེད། ད་དེ་ལ་དྭགས། པུ་ར་ཉོ་ཚར་ད་ས་ཆ་ཨེ་རི་ཡ་པུ་ར། ཡ་ཡ། ཅ་ལོ་བྷའི། अभी इधर पहुंच गया भाई। Chicken farm. नारियल देखो भाई, नारियल पेड़ कितना मस्त है भाई। Chicken farm. Chicken farm बहुत पुराना है भाई। देखो, इतना पुराना है चिकन फार्म। Road देखो, ऑफ रोड का रोड है भाई। ओके। बॉम्बे वाला। हाँ, अभी रोड आ गया भाई। पहुंच गया रोड। हाँ, देखो, हवा देखो, इतना बहुत तेज है भाई। इतना फर्स्ट क्लास है भाई, हवा ठंडे ठंडे है भाई। ད་ས་ཆ་གཞན་པ་ལ་བཙོང་མཁན་ཁྱེར་འགྲོ་གི་རེད་མང་ཆེ། ད་དེ་ཏག་ཏག་རེད་དེ། ད་བྱ་དེ་དཀོན་མཆོག་གསུམ་སེམས་ཅན་ལ་ཉ་ལ་རེད་བ། ཨོ་རེད། ཅི་ཀན་དུ་ཨོ་ཌར་ལེན་ན་ཧོང་ནི་སྐྱེ་ཁ་འདུག་གི་འདུག་ཁོང་ཚོ། ཨ་མ། ཡ། आ गया भाई, रोड। रोड पूरा आ गया। बस। अभी यहाँ से जाएगा अभी मेन रोड। आज तो तेरे लक्ष्मणपुर प्लेस। ཡ་ཡ་ཡ་ད་དེ། ཁྲ་ཏིང་སྐོར་ཉི་མ་ལྟ་དེ། སྦག་སྦག་རག་སོང་། སླེབས་སོང་སྦྱིན་བདག་ཨོ་ཨ་མ་ལགས་དེ་ལ་ཕོན་བཏང་ཡིན་པ། ཨོ། ཨ་ནི་ད་བཟོས་ཡིན་ས། ཨོ་ལེ། སྦག་སྦག་དེ་སྤིན་རྒྱ་གི་ང་ལ་རྔན་པ་སྤྲད་རྒྱུ་རེད་ས། ཨོ་ལེ་ལེ་ལེ། ཨ་མ་ལགས་དེ་བིར་ཞི་ཅན་རེད་དོ། ཨོ་ཁེ། ཨ་མ་ལགས་དེ་ལ་དེ་ད་ལྟ་དེ་ག་རེ་ས། གནས་སྐོར་མ་རེད། ག་རེ་ཅིག་ཆུ་ག་རེ་ཅིག་ལ། ཨོ་ལེ། ང་གོ་ཚུགས་མ་རོ། རེད་རེད། ཨ་ནི་ཨ་མ་ལགས་དེ་ལ་ངས་ཕོན་བཏང་བ་ཤི་ན་སྦག་སྦག་དེ་ཨུ་ཚུགས་རྒྱག་ནས་ཕྱི་ན་འཁོར་ལོ་རྫོགས་འུར་ད་ལེ། ཨོ་རེད་འཁོར་ལོ་རྫོགས་འུར་བས། ཅན་ཁོ་ར་ཁར་དེ་ཤ་འདུག་ཅག་ང་རང་ཚོ་བེ་ལ་ཀུ་པི་གཞིས་ཆགས་དམག་མི་ཁོ་རང་བི་ཀ་སི་ཁོ་ར། ཐི་རི་བི་ཀ་སི། ཐི་རི་བི་ཀ་སི་རུ་ཤོག་གསུམ་པ། རའི་ཊར་སྐུ་མཁྱེན་ནས་ཁོ་རང་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གྱིས། ལའིཀ་སབ་སི་ཀ་རའིབ་འདི་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས་ཁོ་རང་ལ། ཨོ་ར་སི་ལེ་ད། བུ་མོ་ཚོ་ཡང་སྣང་བ་འགྲོ་ན་ཁོ་རང་ལ་ཡང་ལའིཀ་ཤེར་ལའིཀ་ཤེར་ཀོ་མེན་ཊི་ ཚང་མ་ཡོད་དོ། ཨ་ནི་ཁོ་རང་གི་ནམ་བར་ད་ག་རང་བཞག་གི་རེད། Love you all Bylakuppe people. ཨོ་ཁེ་ར་སི་ལེ་ད་ཚང་མ་ལ། ཨ་ནི་སྐུ་མཁྱེན་ཁོ་རང་ཧེན་སམ་ཚ་བོ་ཡོད་རེད། ཨ་ད་ན་ཁོ་རང་ལ་དགའ་བོ་མ་རན་ལྷ་ཤ་སྐུ་མཁྱེན་ཨ་ནི་དགའ་བོ་ཅིག་སྤྲད་རོགས་གྱིས། ཨ་ཡེ། ཨོ་ཁེ་ཨོ་ཁེ། ཡ་ཨ་ནི་སྐུ་མཁྱེན་ཚང་མ་སྐུ་མཁྱེན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གྱིས་ཁོ་ལ། ད་ཁྱོ། ཡ་ང་དེ་མ་འགྲོ་ཡ་དེ་མ་འགྲོ་ཡ། མ་རེད་མོ་ཀེམ་གསུམ་པ་ནས་ཨ་མ་ལགས་དེ་ཀེམ་གསུམ་པ་ནས་མར་སླེབས་དེ་ཡོད་ས། ཨ་ལེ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 ། ཨ་སྙིང་རྗེ་རོགས་པ་ཞིག་ན་སོ་སོ་རྒྱལ་བ་རོགས། ཨོ་རེད་འགྲིག་གོ་རེད་ཚོགས་བསགས་ཀྱི་སོ་སོ་རོགས་པ་ཞིག་རེད། དེ་མ་ག་འགྲོ་གོ། ད་ཨོ་དེ་ནས་མ་ཡ་ཕུ་ར་འདི་ཡོད་རེད། དེ་ནས་མ་ཤཱཀྱ་ཤོར་ཀ་འགྲོ་ས་ཡོད་རེད། ཨ་དེ་ནས་མ་ཤོར་ཀ་འགྲོ་ས་ཡོད་རེད་ཁག་གཉིས་ཡོད་རེད་ལམ་ཁ། ཨ་ནི་ཁོ་ནང་མ་འགྲོ་ངའི་ནམ་བར་དགོས་ན་ལ་ལ། ཡ་བཙུན་མོ་དེ་ཚང་མ་ལ་ ཨོ་ཁེ་ཨོ་ཁེ། Good luck. ཚང་མ་ནས་ནུས་འདུ་ཤོར་རེད་ན་དགོངས་དག་ཨོ་ཁེ། ང་ཚོ་བོད་པ་གི་རའི་ཌར་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གྱིས། ལའིཀ་སབ་སི་ཀ་རའིབ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ད་ལྟ་ཁོ་རང་ལ་དགའ་བོ་རག་མི་འདུག་ཨ་ནི་སྐུ་མཁྱེན་དགའ་བོ་ཅིག་འཚོལ་རོགས་བྱེད། དེ་ལ་ག་ལ་ག་རེ་ཨེན་ཊར་ཊེན་མེན་ཊི་ནའོ་ཁྱེད་པོ་ཆེ་ཁུར་དང་མ་རེད་ད། དེ་རོ་ཨེན་ཊར་ཊེན་མེན་ཊི་སྐོར་ད། ཨ་ནི་སྐུ་མཁྱེན་ང་ཚོ་འགྲོ་ལུགས་བྱས་ནས་སླེབས་དགོས་ལ་ཌིམ་ཌིམ་ཌིམ་བྱས་ནས། ཨོ་ཁེ་ཨོ་ཁེ། ཡ་བའི། ད་ཁྱོད་བའི་བའི། ཨའི། ཡེ་སི། ལས་གང་ཡིན་ཟེར་ན། གོ་ལ་ལ་བས་གྱོང་པོ་རེད། གང་འདྲ་དུ་ཀུན་སྤྱོད་ད་འདི་ག་ད་ཡིན་ཡང་ཁྲིམས་གཉིས་ཅང་ངན་པ་འདུག་ད། བས་ངན་པ་འདུག་གོ་ནས་གོ་ན་ཡག་པོ་ཚེར། ཡ་ཡ་ཡ། ད་ཁྲ་ཏིང་སྐོར་ད་ཉི་མ་འོ་ནས་འོ་ན། ཇེ་ཀི་སན་མ་རེད་ད། ཇེ་ཇ་གད། ཇེ་ཇ་གད། ཇེ་ཊི་བེ་ཊན། ཇེ་ཀར་ན་ཊ་ཀ་འོ་འདི་རེད། ཨོ་ཁེ་ཨོ་ཁེ། འོ་འདི་རེད། ཨ་ཡ་ད་ཡ། ཡ་ཡ་ཡ། ཝའོ་སེམས་ད་སྨྱོན་པར་ད་སེམས་ད་འོ་ན། བ་ལེ་ཀོ་པེ་ལ་དེ། ཨ་མ་གི་དེ་ད་ད། ད་དེ་ནི་མ་ག་འདྲ་ཐོང་དོང་ཚོ་དེ་ག་རེ། ཨ་མ་ཧོ་ཊེལ་ཊི་བེ་ཊ་ད་ད། ད་ངེད་ཀྱི་དེ་མི་ད། ད་དེ་ནས་འདི་བར་དུ་ཌི་སེན་ཞུ་དོ། ད་ངེད་ཀྱི་ཛུམ་ག་འདྲ་ཐེབས་སོང་མི་ད། ཛམ་བར་དུ་ཐེབས་མི་ད། ད་དེ་གི་ང་ཚོ་གི་དེར་ད་བ་ལེ་ཀོ་པེ་གི་ཡོངས་ཕྱོགས་ལ་ད་དེ། ཡ་ད་དེ་གི་སུ་བར་ཐེབས་ཡིན་དེ་ད་ཡ་ཛམ་བར་དུ། དེར་ད་ཧོ་ཊེལ་ཊི་བེ་ཊ་དེ། ཀོ་ལི་ཊི་ག་འདྲ་འདུག་ཨ་ཡ་ད་ངེད་ཀྱི་ཛུམ་ག་ཚོད་ཡོད་པོ་རོ་འཐེན་ཞིག་ཡིན། ད་རྗེས་ལ་ཊི་ཝི་ནང་ལྟ་གི་རེད་བ། པར་རིང་བར་དང་ཡ། ཀོ་ལི་ཊི་ཡག་པོ་རེད་བ། ཨོ་ཁེ། དེ་རུ་ད་དེ་ཡོ། ད་ཡོ་རིང་པོ་བྱས་ལ་ད་གི་ཝོག་འགྲོ་གི་བ། ཡ་ཡ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱེད་ཚོ་རའི་ཌར། ད་དགོང་དག་གནམ་གཤིས་སྐྱིད་པོ་འདུག་ཨ། སེར་པོ། ཨ་མ་རླུང་གཙང་མ། ཐལ་ཁྱོད་ཐལ་ཁྱོད་རྒན་ལགས། ཡང་འདི་འོ་ར། ཨ་ཡ་ཡ། ཨོ། དེ་ར་ད་དེ། སིན་ད་སྨྱོན་པ་ར་ད་སིན་ད་འོ་ནས། ཡ་ད་དེ་མེན་རོཌ། Main road. ད་དེ་རེད་ང་ཚོ་ལག་ཤམ་པུ་ར། ལག་ཤམ་པུ་ར་पहुंच गया། བཀྲ་ཤིས་ལྷུན་པོ་བོད་ཚང་དུ་ཡོད་དོ། ཁྲ་ཐེངས་ངོ་ར་བས། ཡ་ད་དེ་རེད་ང་ཚོ་ལག་ཤམ་པུ་ར་རེད། ཚང་མ་དེ་ནས་སྒོ་ནས་ཆིབས་ཀྱིན་ཆིབས་སྟོན་འོང་བ། ཨོ་ཁེ། ཡ་ང་ཚོ་དེ་ཚོ་ལག་ཤམ་པུ་ར་རེད། ལག་ཤམ་པུ་ར། བཀྲ་ཤིས་ལྷུན་པོ་བས་མཐོང་འདུག་ཨོ་དེར། ཨོ། དེ་ཉི་མ་དང་། སན་སེཊ། སན་སེཊ་དེ་འདྲའི་ཚ་བོ་ཞིག་འདུག་བས། ད་ཡི་གོ་ར། དེ། ཝའོ་ད་དེར་དེ་སན་སེཊ་དེ། ཉམས་པ་རེ་ཞིག་དེ། ཨོ་དེ། སན་སེཊ་ཡག་པོ་ཞིག་ལྟ་རོགས་དེ་རོགས་ཞིག་འདུག་བས། ཊའི་ཊེ་ནིག་གི་གྲུ་གཟིངས། ཤེབ་འགྲོ་ཞིག་འདུག་བས། ཡ་ཡོད་ཞིག་འདུག་མེ་འབར་འབར་འགྲོ་ཟུར་པ་ར། ཡ་ཡ་ལགས་ལགས་སོ། ཧན་དུ་སྙན་ཐུང་བྱེད་གོ། ཡ་ད་ལྟའི་བིའུ་དེ། ད་སེན་དེར་དེ། ལག་ཤམ་པུ་ར། ཨོ་མ་འདྲེ་རེ། ཨོ་ཁེ། ཨོ་མ་འདྲེ་རེ། ཉི་མ་དེ་ཆུང་པོ་ཆགས་ས། ད་ཅི་ཆུང་ཆུང་སུ་མ་ཞོ་མ་རྡོ་བས། འདི་པགས་ཆགས་སོ་བས། ཨ་མ་འདི་རྒྱལ་ཁོང་ང་ཚོ་སྐྱབས་མགོན་རིན་པོ་ཆེ། དེ་ད་ཡ་ཡུ་སིང་ཆགས་སོ། ད་ད་པད་ཀོ་ར། ལག་ཤམ་པུ་ལང་ཀ་རོཌ། ཡ་དེ། པད་ཆུང་པོ་ཆགས་ས་དེ། ཨའོ་དེ་སིང་དེ་ད་ད། དེ་རུ་ད་དེ། ཨིན་ཞུ་ཆགས་སོང་ཡིན་ཡ། དེ་ད་དེ། དེ་ག་འདྲས་འདུག་ཨིན་འདུག་དེ། ད་འདི་ཆེར་ཆེར་ཆེར་འགྲོ་འདུག་ད་ཅི་དེ་གྲུ་གཟིངས་ཤེབ་འགྲོ་ཤག་ད། ད་དེ་ག་རེ་སོབ་ཐོབ་འདུག་དེ་ད་ད། དེ་ཚོ་མེ་འབར་རྒྱུ་འགྲོ་མི་འདུག་རེད་དེ་སའིཌ་པོ་ར་ད་ད། ཨ་མ་གི། ཡ་ཡོད་གོ་ར་དེ་ཡ་ད། ད་དེ་ཡ་པོ་ར་དེ་ཚ་ད་ཉེ། ཨིན་འདུག་ཞོ་ན་ལ་ཞུ་འདུག་གི་དེ་པོ་ར་མེ་འབར་བ་རེད་དེ། ད་འདི་ཕན། དུས་སྐོར་ལྟ་རེད་དེ་འདི་ཆུང་པོ་དུ་རེད་ཡང་མོ་བེལ་ལ་དེ་ཆུང་ཆུང་རེད། རེད་རེད། ཡ། དེ་ད་དེ་ཨ་མ་ད། ད་ད་སུ་པར་ས་སོ་དེ་ད་ད། ཡ་དེ། ཨེ་མེ་འབར་བ་འགྲོ་དེ་འདྲ་བྱས་ན། དེར་ད་དེ་ག་འདྲ་ཡིན་འགྲོ་ཟེར་ན་ཨ་མདངས་འགྲོ་དེ། ད་ན་བོར་ཆགས་ས་བས། ཨོ་ཁེ། ད་དེང་སང་ས་དེ་མགྱོགས་པོ་ཤོར་རིགས་འགྲོ་འདུག་བས། ད་ད་བདག་རུ་ཆེ་བས། ད་ང་ཚོ་དེ་མ་ཐུབ་ན་དེ་དེ་ལག་ཤམ་པུ་ལང་ཀ་ཆེ་ག་ད་ཡུན་རིང་པོ་ཆེ་ལ་ཝོག་ཀིང་ཅིག་འགྲོ་ཡིན་པ་ད་དེ་རེད། ཝོག་བྱེད་འགོ་ཚུགས། དེ་ད་སན་སེཊ་སོ་ལར་དུ་ལ་བས་དེ་ཉི་མ་ད་དེ་རེད་ད་དེ་ལག་ཤམ་པུ་ར། ད་དེང་སང་ས་མགྱོགས་པོ་རིབ་འགྲོ་གི་མི་འདུག་ཨོ་ཧྥ་ཊ་ཧྥ་རིབ་འགྲོ་འདུག་བ་ས་དེ། ནག་ཁུང་ཆགས་འགྲོ་འདུག་ཨོ་དེ་ལ་ཡེ་མ་ཆད་ཁོ་ར། ཨ་མགྱོགས་པོ་རིབ་འགྲོ་འདུག་བ་ས། ལགས་སོ་ད་ད་རིང་བརྙན་ཐུང་ཆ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 ེ་ར་ཉིན་ཐུང་ཐུང་ཡོད་ས་ར། ད། མཚན་རིང་པོ་བྱས། མཚན་རིང་པོ་ཉིན་ཐུང་ཐུང་ཨོ་དེ་རེད། རེད་རེད་དེང་སང་དཔེ་མགྱོགས་པོ་ཁོ་ར་འདི་སི་རུག་ཏོ་ཚང་མ། རེད་ད་ད་རེད། ཆུ་ཚོད་6་ཕྱེད་ཀ་ཆེ་6་ཕྱེད་ཀ་ཡས་སུ་ནག་ཁུང་ཆགས་འགྲོ་འདུག་ལམ་སང་རེད་ཟེར་གི་དེང་སང་ནག་ཁུང་ལམ་སང་ཆགས་འགྲོ་འདུག་ 7་པ་ཆགས་སོང་ན་ནག་ཁུང་ནག་ཁུང་ཆགས་འགྲོ་འདུག་ རེད། ཨོ་ཁེ། ནེག་སི་ཊི་བི་ལོག་མཇལ་ཡོང་། ཨན་ལྕགས་པོ་བྱེད་ཚང་མ། ད་ད་རེས་ཝོག་ཅིག་འགོ་ཚུགས་ཡིན་པ། ལགས་སོ་ཨ་ནི། ཨན་ཚང་མ་ཨན་མཇལ་ཐུབ་ཡོང་། ནེག་སི་ཊི་བི་ལོག་ཨོ་ཁེ། དེ་ཡག་གོ་ར་བ་ཚང་མ། जय हिंद, जय भारत, जय टिबेटन, जय जगत, जय कर्नाटक। ཨོ་ཁེ། ལགས་སོ། ཨོ་དེ་རེད་བ། འུ་ནེར་ད། ཡ་ཡ་ད་སང་ཉིན་ཡ་ནེག་སི་ཊི་མཇལ་ཡོང་། ལགས་སོ་ཨ་ནི། ཨ་ནི་ལྕགས་པོ་བྱེད་ཚང་མ།